རེད་ཁོ་ཚོ་ཆག་ཡོད་ན་ག་རེ་ད་ད། འོ་ཡ་ད་ཁོ་ཡ་ད་ཉོ་ལ་རིང་ཐུང་། ཡ་ད་དེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ཁ་སང་ཉི་མ་ཁ་ཤས་གོང་ལ་ངེད་ཀྱིས་དྲ་ཐོག་ཉོ་ཆ་ཁ་ཤས་ཤིག་བརྒྱབ་ཡོད། ཨ་ནི་ཅ་ལག་འདི་གའི་ཚང་མ་སླེབས་སོང་། ཨ་ནི་ད་འདི་གའི་ཚང་མ་ཅིག་ད་ཁ་ཕྱེ་ནས་སྟོན་འོ་བསམ་སོང་ར། སྤྱིར་བཏང་ད་འདི་སྔོན་ནས་ངེད་ཀྱིས་རྣམ་པ་ཚོ་ལ་ཞུས་ཡོད། ང་ཁ་སང་ནང་གཙང་མ་བཟོ་དུས་སྐབས་སུ་ལ་ད་དུག་ལོག་བཞག་ས་བང་ཁྲི་ཆུང་བ་དེ་དང་ཆེ་དེ་བརྗེ་པོ་བརྒྱབ་བྱས། ཆུང་བ་དེ་མར་བཏོན། ཆེ་དེ་ཡར་བཞག་ནས་ནི་འདུག་བྱས། ད་ཅིག་ཨ་ནི་དུག་ལོག་བཅང་ས་འདྲ་བོ་དང་ཨ་ནི་ཙག་ཙིག་མང་པོ་ཞིག་ཅ་ལག་མངགས་ཡ་འདྲ་བོ་ཞིག་ངེད་ཀྱི་སྐོར་ལ་སྐད་ཆ་བཤད་ཡོད་ར། འདི་གའི་ཚང་མ་མངགས་ཚར་ནས་ད་ད་རིང་སླེབས་སོང་། ང་འདི་ད་འདི་ཚང་མ་ཁ་ཕྱེ་དགོས་བསམ་སོང་། ཅ་ལག་ག་འདྲས་ག་འདྲས་སླེབས་ཡོད་མེད་ཞིག་ར། འོ་འདི་རེད། ཨ་ནི་ལགས་སོ། ད་ངེད་ཀྱི་དང་པོ་དེ་ལ་ཅ་ལག་ད་ཅ་ལག་ཁ་ཤས་ག་ལ་ད་མཚམས་མཚམས་ཅིག་མངགས་འོས་དང་མེད་ན་བསམ་མེད་འགྲོ་ཞིག་ད་ནི་མངགས་ཤོག་དོ་ཡ། རྒྱུ་ལ་ཡ་བེད་སྤྱོད་མེད་རྒྱུ་རོ་ཆ་ར། ཨ་མ་ཡི་བཀའ་བཀྱོན་བཏང་ཡ་ཅ། ད་འདི་ག་འདྲས་ཡིན་ན་ག་ཞིག་ར། ཨ་ནི་འདི་ངས་འདི་ས་འདི་འདི་འདིར་བཞག་ང་ཚོས་ཀྱི་ད་ལྟོ་ཕད་ཆུང་ཆུང་ཡིན་འདི་ད། དེ་འདྲས་སང་སང་ལ་འདི་བླུགས་ཡ་རེད་ཤག་འདི་བྱས་འདི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་འདི་བླུགས་ས་འདུག་ར་ཡ། འདི་ཨ་མ་དང་ང་གཉིས་ལ། ཨ་མ་ལ་ཡ་ལྟོ་ཕད་ཁ་ཤས་ཤིག་འདུག་ལག་པ་ལ་འཁྱེར་དང་རྒྱབ་ལ་ཁུར་ཡ་དང་བྱས་ནས་ཡ། ང་ལ་ཡ་ཡོད་ར། ཨ་ནི་འདི་བྱས་ནས་ང་རང་གཉིས་མཉམ་དུ་བྱས་ནས་བླུགས་ནས་གཅིག་བཞག་འོ་བསམ། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་བཞག་ས་དང་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ར། ཨ་ནི་འདུག་སེ་བྱས། ད་འདི་ག་འདྲས་ཡོད་མེད་བརྗོད་ར། ད་ལྟ་མཐའ་མ་དེ་ལ་ངེད་ཀྱི་ཅ་ལག་དེ་གའི་ཁ་སྔོག་ཚར་ཡོད་ར། འདི་ཚོ་ཅ་ལག་ཚང་མ་ཨ་ནི་བེད་སྤྱོད་བཏང་ནས་རྣམ་པ་ཚོར་སྟོན་འོ་ར། ག་འདྲས་ཡོད་མེད། རྒྱུ་ཆ་ཡག་ཏོག་རོ་ཞིག་འདུག་ད་ཡིན་ནའི་ད་ག་རེ་རེད། ཀྲོག་ཁྲ་ལེ་ཡོད་མེད་ཧ་གོ་མ་སོང་ར། སྤྱིར་བཏང་ད་ང་ཚོ་ད་ལྟོ་ཕད་ཆུང་ཆུང་དེ་ཚོ་ཞུ་ཞུ་ད་ལྗིད་ཁོག་ཡོད་མ་ར། ང་ཚོ་ཕར་ཚུར་འགྲོ་དུས་སྐབས་སུ་ཅ་ལག་བླུགས་འགྲོ་ན་མ་གཏོགས་ཤེས་བཞག་བཞག་ལ་ད་ང་ཚོ་དམིགས་བསལ་ག་ཡེ་བླུགས་མེད་ཨ། ཅ་ལག་ཅིག་འདི་མངགས་ཡིན་པ་ནི་ད་འདི་ང་གི་ངེད་ཀྱི་འདི་ན་ཡོད་མ་རེད་ད། ཅ་ལག་མངགས་ཡ་གི་འཆར་གཞི་ན་ཡོད་མ་རེད། ཡིན་ནའི་ཡང་ད་འདི་ད་ག་སེ་མཐོང་སོང་། ཨ་ནི་ངས་ཅིག་མངགས་བཞག་ཡིན་པ། འོ་འདི་གཅིག་རེད། ཨ་ནི་གཉིས་པ་དེ་ལ་ད་འདི་ཅ་ལག་འདྲ་བོ་འདྲ་བོ་གཉིས་ཡོད་ད། འདི་གཉིས་ཀ་ཅ་ལག་ཉོ་ས་བརྗོད་ར། འོ་འདི་གཉིས་ཁ་ཁ་རེད་ཤག་ར། གཅིག་འདི་སྐྲག་ཤོག་གཅིག་དང་པོ་ཉིད་མངགས་ཡིན་པ། ག་ཚོད་རུ་རྐང་24་རེ་ཡོད་ཟེར། 12་ན་24་ཅིག་འདི་ནི་ངས་ཉུང་ཐལ་བསམ་སོང་། ཡང་བསྐྱར་ཅིག་མངགས་ཡིན་པ། ད་འདི་གཉིས་ཀ་གི་འདི་ཁ་ཁ་ཆགས་བསྡད་ཤག་མངགས་ས་ཡ། ཉོ་ཆ་གི་ས་ཚོང་ཁང་ཁ་ཁ་ཆགས་བསྡད་ཤག་འདི་ད་གཅིག་འདི་སྐྲག་ཤོག་གཏུབ་ནས་སྤྲད་སོང་ར། གཅིག་འདི་དེ་སྐྲག་ཤོག་མེད་རྒྱུ་སྤྲད་སོང་ར། ངས་ལ་སྐྲག་ཤོག་མེད་རྒྱུ་འདི་ག་འདྲས་འདུག་དང་། འདི་ང་ཚོ་འདི་རེད། ད་དུག་ལོག་བཅངས་ནས་བཞག་ཡ་བརྗོད་ཨ་ཡ། ད་མང་ཆེ་ངེད་ཀྱིས་ང་རང་ཕ་གི་ལ་དུག་ལོག་དང་འབྲེལ་བ་ཡོད་རྒྱུ། དུག་ལོག་བཞག་ས་དང་འབྲེལ་བ་ཡོད་རྒྱུ་ཅ་ལག་མངགས་ར། ད་རྒྱུ་ཆ་འདི་ག་འདྲས་འདུག་ཞིག་བཏང་ར། ཨ་ལས་འདི་འདི་འདི་ཞིག་ཨ་ལས་ཧེང་གར། དུག་ལོག་བཅངས་ས་འདི་ད། གསུམ་དྲུག་དགུ་12་24་འདུག་འདི་ཆེ་ཨ་མ་གི་འདི་དཀོན་མཆོག་གསུམ། འདི་གཅིག་ཆག་བཞག་ག་ཅིག་ད། གལ་ད་མི་འདུག་ད། ཡིན་ནའི་འདི་རུ་འདི་ཚང་མ་ཨེ་འདི་ཆག་བཞག་འདི་འགྱིག་འདི་ཡ། ད་འདི་ན་མཐོང་གི་ནང་ཞིག་གཅིག་རོག་རོག་རོ་ཅིག་ཆག་འདི་ཤི། འདི་རུ་འདི་གང་ཚོ་ཆག་ཤི། ད་ཆེ་ད་ཆག་མེད་ན་ད་ཨོ་སི་ཊེ་ད་ཏིས་ཏིས་ད། ཆག་རོ་ཡང་ཕར་ལོག་ཡང་ཚུར་ལེ་ཡང་གཅིག་ཆེ་དཀའ་ལས་རེ་ཞིག་འདུག་ཡ། འདི་ངས་ག་ཅིག་ལབ་ན། དུག་ལོག་བཅང་དུས་སྐབས་སུ་ལ་འདི་ཁ་ས་འདི་ལ་ངས་དོ་སྣང་བྱེད་ཡིན་པ། ཡང་མཚམས་མཚམས་ཡང་དུག་ལོག་ཁ་ཤས་མར་ཤོར་འགྲོ་འདུག་ཡ། ཨ་ནི་ཁ་ཤས་ཨེ་རེ་བཞིན་བསྐྱོན་ནས་བཞག་ཡ་ཡག་པོ་འདུག་མར་མ་ཤོར་རེ་བྱེད་དུ་ཡ། འོང་འདི་ད་འདི་འདི་བྱས་ཡག་པོ་ལས་ཤི། ཡ། འདི་ཚོ་ཅ་ལག་ཚོ་སྔོག་ར། ཨ་ནི་ང་ཅ་ལག་ཚོ་སྒྲིག་བྱས་རྣམ་པ་ཚོ་སྟོན་འོང་ར། ག་ལེ་ཆགས་ཡོད་མེད། ཡ་ད་འདི་ཡག་པོ་འདུག་འདི་ལ་ད་དུང་12་ཡོད་རེད། ཨ་ནི་12་གཉིས་24་བྱས། ད་འདི་ཡང་ཞུ་གཏུམ་བྱས་སྐྲག་ཤོག་འདི་ཡ། ཅ་ལག་ད་དུང་ཁ་ཤས་འདི་ཡ། ཨ་མ་འདི་ད་ཡག་པོ་ཞུ་གཏུམ་ཤི། ད་འདི། ང་ཚོ་དྲ་ཐོག་ཉོ་ཆ་རྒྱག་དུས་སྐབས་སུ་ལ་ཁ་ཤས་དཔེ་ཡག་པོ་སླེབས་འདུག་གཅིག་ཅ་ལག་ཚང་མ་ཡག་པོ་བྱས་ནས་བཏུམས་ནས་ཡོད། པེ་ཀིང་ཡག་པོ་བྱས་ནས་བསྐུར་གི་འདུག་ཁ་ཤས་ཨེ་རོ་གོ་རོ་བསྐུར་བྱས་ཇོ། ད་འདི་ཨི་ཁུང་ཞིག་འདུག་འདི་ན་ལག་པ་རྒྱུ། ད་འདི་རྒྱུ་ཆ་ཡག་པོ་མེད་ཡ་བྱས་ན་མྱངས་སྟ་ལོ། ཅ་ལག་ཡག་པོ་ཞིག་ཐིག་ཤིག་འདྲ་བོ་འདྲ་བོ་རེད་ཤག་ཚོན་མདོག་ཡིན་ནའི་ནག་པོ་ང་དང་། ཨ་ཀེ་འདི་ཡོད་ཡག་པོ་ཁ་རྒྱག་ཤིག་ནས་ད་རེད་རེད་ཤག་ད་ ཤེ། དེ་ཚོན་མདོག་ནག་པོ་བྱས་རྒྱུ་ཆ་དང་གཅིག་པ་རེད་ཤག་དེ་ལ་ཡི་འདུག་ཨེ་འདྲ་བྱས་ནས་ཡ་ག་ཡིན་ན། དེ་ཟུར་གཉིས་དེ་ལ་ཨེ་འདྲ་བྱས་ནས་ཡ་དཀྱིལ་ལ་དེ་གཅིག་ཨེ་འདྲ་ཁ་ལོག་རེད། རོག་རོག་རོག་གཉིས་སུ་ག་བྱས་ནས་ཡིན་ན་ག་ཤི། དང་པོ་ཁོ་རང་འདི་ཡིན་ན་ཡིན་ཟེར། གཅིག་པ་གཅིག་རྐྱང་རེད་ཤག་དེ་ར་ཡིན། རྒྱུ་ཆ་གཅིག་པ་གཅིག་རྐྱང་རེད་ཤག་ག་ཡིན་ན་ཅ་ལག་རྒྱུ་ཆ་གཅིག་པ་གཅིག་རྐྱང་རེད་ཤག་ར་ཡ། འདི་ཡོད་ཞུ་བཏུམ་ཤག་རོ། ནང་ལོགས་ཡོད་ཡག་པོ་བཏུམ་ཤག་ཕྱི་ལོགས་ལ་ཡོད་ཡག་པོ་བཏུམ་ཤག་རོ། ངའི་གོ་ནི་གཅིག་པ་རེད་ཤག་ར་འདི་སུ་ལ་ཤག་རོ། འདི་བྱས་ལ། འདི་ད་ཀོ་རོང་ཀོ་རོང་ལས་ཁོ་ཚོ་ཆག་ཡིན་ན་ག་ཡིན་ད་ལྟོས་ད། འོ་ཡ་ད་ཁོ་ཚོ་གསུམ། གང་ཡིན་གང་ཡིན་མིན། ཁ་ཚ་རྒྱ་གར་དེ་སྤྲད་དུས་སྐབས་སུ་ལ་ཨེ་ཅི་ནི་དབྱངས་སྒྲོན་གོ་བ་ཁྱི་ས་ག་ལེ་ག་ལེ་ཕྱི་ལོགས་རུ་ལ་སི་ར་ཡ་རྒྱ་གར་དེ། ཨ་ནི་ད་ཁོ་ཚོ་ཆག་ཡིན་ན་ག་ཤི། ད་འདི་འདི་རེད་ང་ད་ཁ་ཚ་ངེད་ཀྱི་བང་ཁྲི་གཉིས་བང་ཁྲི་རིང་པོ་ཅིག་ད་དང་པོ་ནས་ཡོད་ཨ་ལྕགས་ཀྱི་བང་ཁྲི། ལྕགས་ཀྱི་བང་ཁྲི་གཉིས་པ་དེ་ཁྱི་ལས་ས་ཁོ་རང་གཉིས་ཀ་ད་ལྟ་མདུན་ན་རས་དཀར་པོ་བརྗོད་ར། མདུན་ན་རས་དཀར་པོ་དེ་ཚོན་ཁྲ་ཁ་ཁ་ཆགས་བསྡད་ཡོད་རེད། ངས་ག་བསམ་སོང་ན་ང་རང་ནང་གི་ཉལ་ས་གི་བྱང་གི་ཚོན་ཁྲ་བརྗོད་ར། འོང་དེ་དང་གཅིག་པ་འགྲོ་ཤི་ང་འོ་བསམ་སོང་། ངས་ཀྱི་བྱང་གི་ཚོན་ཁྲ་དེ་ཨེག་ཤེལ་ཨེག་ཤེལ་ལབ་རེད། ཨེག་ཤེལ་སྒོ་ང་པགས་པ་གི་ཚོན་ཁྲ་ལབ་ད། འོང་འགྲོ་རེད་ར། འདི་ངས་འདི་ཅི་ཞིག་ཀི་རིམ་ཀ་ལར་འགྲོ་ཤི་ང་ཡིན་པ་འདི་ད་བྲིས་གི་རེད་བསམ་སོང་ད། ཡ་ད་ཉོ་ལ་རིང་ཐུང་ཨ་ཁ། མར་དོ་ཀུན་སོང་ང་ཉོ་ཉོབ་སྟ། ཨེ་འདི་ངོ་ར་ཡ་འདི་མ་ཞིག་མི་འདུག་བསམ་སྟ་ཨེ་ཉོབ་སྟ་མ། ཡང་མགོ་ནས་ལོག་དེ་ར་འདི་འདི་ཞིག་རིང་པོ་འདུག་འདི་སྒང་ལས་འདི་ཡར་སྟབས་ཚིག་རྒྱག་དོ་ཡ། ཡོད་ཉོབ་སྟ་ཤི། ད་དེ་རིང་པོ་འདི་འདུག་ད་འདི་ཞིག་ཏག་ཏག་ཞིག་ཟེར་ངའི་ཌོར་སའིཛ་ང་ཡི་ཌོར་སའིཛ། ཝིན་ཌོ་སའིཛ་ཌོར་སའིཛ་ལོང་ཌོར་ལབ་ཞིག་འདུག་ར། ལོང་ཌོར་ལབ་འདི་ད་སྒོ་ཡོད་རིང་པོ་ཡིན་འདུག་ད་འདི་འདྲས་ང་རིང་དྲགས་རེད་བསམ་སྟ་ཌོར་སའིཛ་འདི་ཏག་ཏག་ཡོད་ཀྱི་རེད་བསམ་སྟ་ང་ར་བསམ་ཚུལ་ལ་ཡ། ཕལ་ཆེར་ཏག་ཏག་ཞིག་ཟེར་ད་ག་ནི་ལྟ་ཡིན་པ། དེ་འདྲ་གཉིས་ང་ཡ་ཁོ་ར་གཉིས་ཀ་ལ་གཅིག་པ་གཅིག་པ་ག་རེ་ཡ། ད་དཀོན་མཆོག་མཁྱེན། འདི་གོ་ག་ཅི་ཡིན་ན། འོ་ཡ་ད། ཀྲང་དང་ཀྲུང་དང་ལེགས། ད་འདི་འདི་རེད་ང་ཡོད་ན་མེད་ན་ཁ་སང་ན་འོ་འདི་སྒུག་དེ། ཁ་སང་སླེབས་སོང་ད་ར་ཅ་ལག་ཆུ་ཚོད་ག་ཚོད་རེད། 4 དང་ཕྱེད་ཀ་ཡིན་ན་5 པ་དཀྱིལ་མ་ཅིག་སླེབས། དེ་དུས་ང་བསྡད་ཡོད་ཡ། ཨ་ནི་ཁ་པར་ཅིག་སླེབས་ངེས་རོ་ཆེ་ས་ཡ། དེ་ནས་བཀྱག་ཐུབ་མ་སོང་ཁོ་ལམ་སང་ཅིག་ལྟ་ངེས་ཀྱི་འདི་ཁ་པར་མིང་མེད་རྒྱུ་རེད་ཤག་ར། ད་ག་ནོར་ནི་ལྟ་ཡིན་ན་ག་རེ་བསམ་སོང་ན་ཅ་ལག་ང་སྐྱོ་དེ་དྲན་པ་ཅིག་འདི་གང་ཏག་ཏག་ཁོ་ར་ཆར་པ་འོད་ཆེན་པོ་བབས་སོང་ཡ། ད་ཁོ་ཚོ་ཅ་ལག་སྐྱེལ་ག་སླེབས་བྱས་ཆར་པ་བབས་ནས་སྐྱེལ་མ་ཐུབ་ནས་ཡ། ཕར་རང་ཚོ་ལོག་སོང་། འོ་དེ་ཡིན་ས་རེད་དོ། ཨ་ནི་རྗེས་ལ་ངེད་ཀྱི་ཁ་པར་ནང་ལྟ་ཡིན་པ་ཕི་ལིབ་ཀར་ནས་རེད་ཤག་ཨ་ནི་ཕི་ལིབ་ཀར་ནས་དུས་ཨ་ཉོ་ལ་སོང་སོང་ང་ར་ཅ་ལག་དེ་ཁ་སང་ནས་སྒུག་བསྡད་ཡོད་ཡ། དུག་ལོག་འགྲོ་བཞག་ཡ་ཆེད་དུ་ངེད་དུག་ལོག་ཚང་མ་ཉལ་ཁྲི་སྒང་བཏོན་ནས་བཞག་བཞག་ཡོད་ར། འོ་དེ་ཉི་མ་རྟག་པར་ལྟ་ར་ཨ་མ་ཡི་ད་ག་རེ་དུག་ལོག་དེ་ཚོ་བཀྲམ་ནས་བཞག་ནས་ཡ་དུས་མེད། ང་དེ་སྒུག་བསྡད་ཡོད་ཅ་ལག་བཅང་ས་དེ་དུག་ལོག་བཅང་ས་དེ་ཡོད་ར། འོ་དེ་ད་རིང་ཏག་ཏག་ཁོ་ར་སླེབས་ས། འདི་ག་ར་ཀྲོང་ཀྲོང་ཀྲོང་ལབ་འདུག་ད་ཁོང་ཚོ་གང་ར་ཤི། ཀྲོང་དང་ཀྲིང་ལབ་འདུག Thank you for shopping. Give a 5-star rating and review and get your 300 rupees cashback instantly. Thank you. To claim your cashback, send your order ID and screenshot to WhatsApp. རིང་ཨ་འདི་ནས་ཨོ། ཨོ་ཡ་ད། ནང་ལོགས་ལ་ཡིན་རྒྱུ་ཤོག་སྒམ་ཅིག་འདུག་ནང་ལོགས་ལ་ཡིན་རྒྱུ་ཤོག་སྒམ་ཅིག་འདུག་ཨ་ཡེ་ཡ། ཨ་ཡོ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 ། ད་ཀྲོང་དང་ཀྲོང་ལ་ས་དེ། ད་ཀའོ་ང་ཡི་ད་དེ། ཨ་ལས་ཀྲོང་ཨོ་སི་ད་ཅ་ལག་འདི་ཚང་མ་ཚང་ཡིན་ན་ཨོ་སི་ཀྲང་ཀྲང་རེད་ཟེར་འདི་ཚོ་ལྕགས་ར་འོ་དེ་ར། ད་ཅ་ལག་འདི་ཚང་མ་ཚང་ཡིན་ན་འདི་ཚང་མ་ག་རེ་ཡིན། འདི་མེ་ནུ་ཨལ་འདི་ག་ཡིན་ན་འདི་གར་ཚང་འདི། ཐ་མ་དེ་ལ་འདི་ཆགས་ཡོད་དེ། དུ་ཅང་ས་ཡ། ད་ག་འདྲ་ཞིག་དང་དང་པོ་གཉིས་ལ། ཕུཊ་པེཌ་འདི་འདི་རེད་ཤག་འདི་གཉིས་འདི་ལ། ཅ་ལག་དགོས་འདི་འདི་འདུག་དེ་ནས་སི་ཀྲུ་འདི་བླུགས། དེ་ནས་ཡར་བླངས། དེ་ནས་པའིབ་འདི་གར་ཨོ་ཁེ། ད་ངེད་ཀྱིས་ཅ་ལག་ལྔ་ཡ་འདི་ཚོ་ལྔ་ཡོད་རེད། འདི་ག་འདྲས་ཆགས་འདུག་ཅིག་རྣམ་པ་ཚོར་སྟོན་གོ། ཚང་མ་གར་ཚར་ནས་སྟོན་གོ། ད་ཨེ་འདྲས་བྱས་ཚོན་ཁྲ་གཉིས་ཀ་ཁ་ཁ་དང་བང་ཁྲི་གཉིས་ཀ་ཆེ་ཆུང་གཅིག་པ་རེད། མདུན་གྱི་རེད་དེ་ཚོན་ཁྲ་གཉིས་ཀ་ཁ་ཁ་བྱས། དེ་ལ་སྟོང་པ་དང་ད་དེ་ལ་བཞག་ཡ་རེད། ངེད་ཀྱིས་སྟོན་གོ། ཡ་ད་དེ། ཁ་སང་དགོང་དག་ངེད་ཀྱིས་འདི་ཡིན་པ། འདི་ལྕགས་རང་རེད་ཤག་ང་ཚོ་ནམ་རྒྱུན་འགྱིག་ཅིག་བླུགས་ཡོད་འདི་མ་རེད་ཤག་ཡོ། ཨ་ནི་འདི་ཚང་མ་འགྲིག་པའི་ལས་སླ་པོ་འདུག་ དེ་ནི་མ་ཚང་མ་ཐུ་ཡས་འདི་ཚོ་ཚང་མ་དཔེ་ལས་སླ་པོ་འདུག་ར། འདི་གཉིས་བྱས། ད་ངེད་ཀྱི་འདི་དཀར་ཟས་གཉིས་ཡོད་རྒྱུ་ལྔ་ར། ཨ་ནི་གཅིག་ཡོད་ན་ཕལ་ཆེར་ཡག་པོ་ཡོད་ས་རེད་ཡ། ད་གཉིས་འདི་འཚང་ཁ་ཚ་པོ་འདྲ་ཆགས་འདི་ད། འདི་རྒྱབ་ལོགས་ལ་ང་རང་གོས་ཐུང་བྱས། འདི་མདུན་ལ་སྟོན་ཆོན་གྱི་སྒྲིག་ཆས་དང་། གཟའ་ལྷག་པ་ལ་གྱོན་འོག་འཇུག་ཁ་ས་བོད་སོག་འོག་འཇུག་དང་ཨ་ནི་ང་རང་འོག་འཇུག་ཁ་ཤས་ཤིག་བསྒྲིགས་ཡོད་ར། འདི་ཁ་སང་འདི་ལྟོ་ཕད་ཆུང་ཆུང་བླུགས་ས་དེ་ངས་དེ་ལ་བཞག་བཞིན་པ། ད་ང་བཞག་ས་རག་མ་སོང་ར། འདི་པི་ཝང་གི་འོག་ལ་གཟེར་ཁ་ཅིག་ཡོད་རེད། པི་ཝང་ཀ་རེ་བྱེད་དོ། འདི་ལ་ཡ་འདུག་བྱས་ནས་ག་ནས་བཞག་བཞིན་ཡིན་ར། འདི་རས་གཉིས་འདི། རས་གཉིས་འདི་ད་ག་ལ་བ་རེད། ཁོ་ཚེ་ཏག་ཏག་འགྲོ་བཞིན་མ་རག་ཡ། འོ་འདི་ཁྱེད་ཚོ་རོ་ཤ་ས་འདི་རྗེས་ལ་ང་ཡག་པོ་ཅིག་བཟོས་རག་ན་བལྟས་ཡིན་ར། ད་ང་ཁ་སང་ཅ་ལག་ཚང་མ་དེ་བཀྲམ་བཞག་ཡོད་ར། དེ་སྤུངས་བཞག་ཡོད་ར། ད་འདི་ཚང་མ་དབྱེ་བ་བཅད་བྱས་ནས། ད་ཡག་པོ་རོ་ཤ་ས་ད་གང་ལ་མོ་གོ་འདི་དེ་ཞིག་བཞག་ར། འདི་ནང་ལོགས་ང་རང་ཕྱུ་པ་འདི་དེ་ཏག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 ་བཞག་ར་སོང་། ཨ་ནི། དེ་ནས་ཡང་སྟོན་ཆོན་གྱི་དུག་ལོག་དང་ཕྱི་ནས་ཡང་ཁ་ཤས་ཤིག་བཤད། ད་འདི་སྟབས་བདེ་ཞིག་རྒྱག་ཡིན་ད། འོ་དེ་འདྲ་རེད། ཨ་ནི། སྔོན་ཕྱིན་ན་ང་དེ་སྟོན་ཆོན་གྱི་དུག་ལོག་བཞག་ས་ཞིག་ནས་སྔར་ད་ར་ཡ། ཡིན་ནའི་ཡང་ཁ་ཅིག་ལ་ན་ད་ངེད་ཀྱི་ཧེང་གར་དང་དུག་ལོག་དཀར་ས་ཞིག་དང་ཧེང་གར་དེ་དང་འདི་ང་དུས་གོ་སོ་ཡ། ཧེང་གར་དེ་དཔེ་ཆེན་པོ་འདུག་ཡ། ཧེང་གར་དེ་ཆེན་པོ་ཡོད་དེ་སྟོན་ཆོན་གྱི་འདི་ནམ་རྒྱུན་ང་ཚོ་H&M་ནས་ཉོ་དུས་གོ་སོ་ལ་འདི་མཉམ་དུ་དཀྲིས་འདུག་ཡ། ངོ་དེ་སྤུ་གུ་ཆུང་བ་ལ་འདི་ཏག་ཏག་འདུག་ཧེང་གར་གཞན་པ་དེ་ཡ་བེད་ཁོ་ར་ཆེ་དྲགས་མ་ཚར་འགྲོ་འདུག་ངས་ག་བསམ་སི་ལ་ན། ཨ་ནི་ད་ང་རང་གི་དུག་ལོག་ཅིག་ཡོད་ར། དེ་གོས་ཐུང་དང་འོག་འཇུག་ཚོ་དེ་ལ་བཞག་ར། ཨ་ནི་ཁོ་དུག་ལོག་ཚོ་ཕ་གི་རང་འཇགས་བཞག་བཞག་ན་བསམ་སི། ད་ཁོ་དུག་ལོག་མང་པོ་མིན་མི་འདུག་ར། དེ་ལ་ཡ་དཀར་ས་མང་པོ་དཔེ་འདུག་ཡ། ཡོད་མང་པོ་ཤོང་གི་འདུག་ཀི་ལོ་30་ཁྱོ་ཡ་གི་འདི་འདུག་ཁོ་ལ་ཡ། ཨ་ནི་བ་ལ་ཨེ་འདི་བཞག་ས་འགྲོ་བྱེད་ནི་ཡ། ལྷམ་གོག་བཞག་ས་འགྲོ་བྱེད་ནི་ཡག་པོ་དཔེ་འདུག་ལྕགས་རང་རེད་ཤག་ར། རྒྱུ་ཆ་ཚོ་དཔེ་ཡག་པོ་འདུག་ངས་ད་ཡ་ག་འདྲ་སླེབས་ཡོད་ན་བསམ་སི། ཁ་ཤས་ཡང་དཀྱིལ་མ་ལ་འགྱིག་འགྲོ་ཡོད་འདུག་ཡ། འོ་དེ་འདྲ་སླེབས་ཡོད་ན་བསམ་སི། ད་འགྱིག་འགྲོ་ལེན་ད་ཆོ་མི་འདུག་ཕར་ལོག་འོ་ན་ག་འདྲ་བྱུང་ན་བསམ་སི། ལྕགས་རང་རེད་ཤག་དཔེ་ཡག་པོ་འདུག་ཨ་ནི་ད་ལྟ་སྟོད་པའི་ཆང་ས་དེ་དཔེ་ཡག་པོ་འདུག་ང་རང་འདོད་པ་ཁེངས་སི། ད་དེ་འདུག་བྱས་ནས་ད་ལྟ་ངས་དེ་དེ་ལ་ཅང་བཤད་ཡོད་ར། ད་ང་ཨ་ནི་དངོས་གཞི་ན་ཨ་མ་དང་མཉམ་དུ་བླུག་དགོས་བསམ་སི། ཨ་མ་མོ་ལ་ཟེར་ཡ། ང་རང་དེ་བླུག་བཞིན་དེ་རྒྱབ་ལོགས་དེ་ལ་དམིགས་བསལ་ག་ཡེ་བླུག་ཡ་ཡོད་མ་རེད། ད་ངས་འདི་ནང་ལ་ཧེ་འདྲ་བྱས་ནས་གཅིག་གཉིས་གསུམ་བྱས་རྒྱབ་ལོགས་གསུམ་ཡོད་ར། འོ་དེ་འདྲ་བྱས་ནས་བླུག་ཡིན། ད་ངའི་ཉོ་ཆ་ད་ག་རང་རེད། འདི་བྱས་ད་འདི་གནས་སྐབས་ངས་འདི་བྱས་ནས་བཞག་ཡིན་ད་ར། རེད་དེ་ཡ། ད་འདི་ཁ་ལོ་རྒྱབ་ཕར་ཕྱོགས་ཚུར་ཕྱོགས་ནས་གཏུབ་བྱས་བཟོ་ལྟ་བཟོས་བྱས་ན་ད་སྙིང་རྗེ་མོ་ཆགས་ས་རེད་ཡ། ཡིན་ནའི་ཡང་ད་ག་ལ་འོ་རེད། འདི་བཞག་ན་གལ་ད་མི་འདུག་བསམ་བསམ་འགྲོ་ཞིག་འདུག་གཙང་མ་འགྲོ་ཞིག་མཐོང་གི་འདུག་ཁ་སང་ད་ཆ་མེད་ཡ་དོ་རེད་ཡ། ཚོན་གཅིག་སྔོན་པོ་བྱས་ཚོན་གཅིག་སྔོ་ནག་འགྲོ་ཁྱད་མཚར་ཅིག་ཡོད་རེད་ཡ། འོ་དེ། ཨ་ནི་ཡག་པོ་ཆགས་སོང་། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ད་རིང་བརྙན་ཐུང་འདི་ལ་མཚམས་བཞག་གི་ཡིན།